སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་ས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཚལ་ཡོངས་གྲགས་སུ་སཱར་ནཱཐ་ཞེས་པའི་གནས་ཆེན་གྱི་ཉེ་འདབས་སུ་ཆགས་པའི་དྲི་གཙང་ཁང་མཆོད་རྟེན་ཆེན་མོའམ་མུལ་ཀཎྜ་ཀུ་ཊི་བི་ཧར་ཞེས་པ་དེ་ནི་སི་རི་ལང་ཀའི་ཡུལ་མི་ཡིན་པ་བདག་ཉིད་ཆེན་པོ་ཨང་ག་རི་ཀ་དྷརྨ་པཱ་ལ་དམ་པས་སྤྱི་ལོ་1926གི་ལོ་ལ་གསར་བཞེངས་གནང་འགོ་བཙུགས་ནས་སྤྱི་ལོ་1931གི་ལོ་ལ་ལེགས་གྲུབ་བྱུང་སྟེ་ད་ཆ་ལོ་ངོ་100མན་ཙམ་འགྲོ་བཞིན་ཡོད་སྟབས། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་ལ་ཡོད་པའི་སྔ་འགྱུར་རིག་རྒྱུན་ཐུབ་བསྟན་སྨིན་གྲོལ་གླིང་རྙིང་མ་དགེ་རྩ་ཚོགས་པ་དང་མ་ཧཱ་བོ་དྷི་ཆོས་ཚོགས་གཉིས་མཉམ་རུབ་ཐོག་ནས་ཉམས་གསོའི་ལས་དོན་ཁག་འཐུས་ཚང་གནང་སྟེ་དབུ་འབྱེད་རབ་གནས་གནང་འདུག། རྡོ་རྗེ་འདྲ་པོ་འདི་ག་འདྲ་ཞུ་བ་ཡིན་ན། ད་ཅིག་གི་ང་ཚོ་ནང་པའི་གི་ད་གནས་གང་ག་ལོག་གི་ཕལ་ཆེར་ད་ཅིག་བདག་པོ་བྱེད་མཁན་གྱི་ཅིག་བདག་པོ་སྤྲོད་ཐུབ་མཁན་གྱི་ཚོགས་པ་འདི་ཡ་ད་མ་ཧཱ་བོ་དྷི་སོ་སའི་ཊི་ཞུ་གི་རེད། མ་ཧཱ་བོ་དྷི་སོ་སའི་ཊི་འདི་འཛུགས་པ་པོ་འདི་ཡ་ནི་སི་རི་ལང་ཀ་གི་ད་དགེ་བསྙེན་ཡིན་པ་ཅིག་ལ་བདག་ཉིད་ཆེན་མོ་ཨ་ནནྡ་ཨང་ག་རི་ཀ་ཨ་ནི་དྷརྨ་པཱ་ལ་ཞུ་མཁན་ཁོ་རང་གིས་ད་དུས་ཡུན་གྱི་ལོ་རབས་བརྒྱ་ཕྲག་སྔོན་གྱི་ཐོག་ལ་དུ་བཙུགས་གནང་བ་རེད་འདུག་པ། བྱས་ཏེ་ད་སྐབས་དེ་དུས་ཁོང་གིས་ཨ་ནི་འཐབ་རྩོད་བརྒྱུད་རིམ་མང་པོ་ཅིག་གི་གནང་བྱས་ནས་རྒྱ་གར་གཞུང་བྱས་ཨ་ནི་དེའི་གོང་ལ་ཡང་དབྱིན་ཇི་གཞུང་ད་རྒྱ་གར་ཟིན་བསྡད་པའི་དུས་ཚོད་རེད། དེ་འདྲའི་ཁ་ཐུག་དེ་ནས་ཨ་ནི་ཁོ་རང་གིས་ཅིག་མ་ཧཱ་བོ་དྷི་སོ་སའི་ཊི་ཟེར་ཡ་དེ་བཙུགས་གནང་བྱས་ནས་དེའི་གི་བརྒྱུད་ནས་ད་ནང་པའི་གནས་རྩ་ཆེན་པོ་ཁག་ཡོངས་རྫོགས་ཅིག་ནང་པ་ལ་ཡ་ཚུར་བདག་ཐོབ་ཡོང་ཡ་དང་། དེ་གི་ཅིག་རྒྱུན་སྐྱོང་གི་ཐོག་ལ་ཡ་ད་འབད་བརྩོན་ཆེན་པོ་ཞེ་པོ་གནང་བྱས་ནས་འཐབ་རྩོད་འདྲ་མ་སོང་ན་དགའ་རོགས་བྱས་ནས་ནི་ཅིག་གི་ལྷན་ཁང་དེ་འདྲའི་ཞུ་གཏུག་བྱེད་དགོས་ཡ་དང་དེ་ཚོ་གང་གི་ཐོག་ལ་ཆ་ཚང་གནང་བྱས་ནས་མཐའ་མ་དེ་ལ་ད་ད་ལྟ་གནས་ཆེན་རྡོ་རྗེ་གདན་དང་དེ་ཚོ་གང་ལོ་ཆ་ཚང་ད་མ་ཧཱ་བོ་དྷི་སོ་སའི་ཊི་གི་རྒྱུན་སྐྱོང་གི་འོག་ལ་ཡ་ད་ལེན་ཐུབ་པ་བྱུང་བ་རེད་པ། དེ་ཡིན་དུས་ད་ང་ཚོ་འཛམ་གླིང་ནང་པ་ཡོངས་རྫོགས་ད་དེ་ཅིག་གི་གནས་རྩ་ཆེན་པོ་འདི་ཚོ་ལ་ཡ་ད་འབྲེལ་བ་བཞག་ཐུབ་ཡ་དེ་རྩ་བ་ཅིག་ཁོང་གི་བཀའ་དྲིན་བརྟེན་ནས་བྱུང་བ་རེད། ཨ་ནི་མཛད་རྗེས་འདི་ལ་བརྟེན་བྱས་ནས་ད་ཝཱ་ར་ཎ་སི་གི་འདི་ཨ་ནི་ག་ཟེར་བ་རེད། དྷ་མིག་མཆོད་རྟེན་ཡོད་ས་དེ་གི་ཉེ་འཁོར་རང་ནང་ལ་ཡ་ཁོ་རང་ལ་ཡ་ས་ཆ་དུ་ཕུལ་བཞག་གཞུང་གིས་ཕུལ་བྱས་ནས་འདིའི་ཐོག་ལ་དེ་ཁོ་རང་རང་གིས་ད་སྟོན་པའི་རྗེས་དྲན་གྱི་དེ་ནས་ལྷ་ཁང་སྐྱོན་གྱིན་གསུངས་བྱས་ནས་འདིའི་ལྷ་ཁང་འདི་སྐྱོན་གནང་ཤག་དྲི་གཙང་ཁང་ཞུ་ཡ་དེ། མུལ་གནྡ་ཀུ་ཊི་ཟེར་ཞུ་དོ་བི་ཧ་ར། དེ་སྐྱོན་གནང་ཤག་འདི་སྐྱོན་བྱས་ནས་ཨ་ནི་ལོ་བརྒྱ་ཕྲག་ད་མ་ཟིན་ཙམ་ཅིག་འཁོར་ཤག་དེ་འདྲ་ཡིན་དུས་འདི་འདྲའི་ཅིག་བར་ཅིག་ལ་ད་ཁོ་རྡོ་གི་ཡ་བཞེངས་པ་ཡིན་དུས་ཨ་ནི་ཉམས་ཆག་ག་རོ་བྱུང་ཤག་བར་སྐབས་ཅིག་ཉམས་ཆག་ཕྱིན་ཨ་ནི་ཕྱི་ལོགས་ནས་ཡ་ཅིག་ད་ཆར་ཆུ་དེ་ཚོ་མ་ཚོར་བ་བྱས། ལྡེབས་རིས་སྒང་ལ་ཡིན་ན་འཇར་པན་གྱི་སྔོན་མ་ལྷ་རིས་མཁས་པ་ཅིག་གིས་ཨ་ནི་སྟོན་པའི་མཛད་རྣམ་ཡོངས་རྫོགས་ཅིག་བཀོད་གནང་ཤག་དེ་ལ་ཡང་སྐྱོན་ཆག་བྱུང་བྱས་ནས་ཨ་ནི་ཁོ་ཚོ་ཏོག་ཙམ་ཉམ་ཐག་པོ་ཡོང་བའི་དུས་ཚོད་ཅིག་ཆགས་ཤག་དེ་འདྲའི་དུས་ཚོད་ཅིག་ལ་ཨ་ནི་ཁོ་རང་ཚོ་འདི་གི་ཨ་ནི་འཛིན་སྐྱོང་གནང་མཁན་གྱི་མ་ཧཱ་བོ་དྷི་སོ་སའི་ཊི་འགན་གནང་བཞག་པ་གི་ད་ལྟ་སྐུ་ཞབས་བན་དེ་ཇི་སི་ལང་ཀ་ཁོ་རང་ཚོ་གིས་ཨ་ནི་ཅིག་དེ་ལ་ཡ་ཉམས་གསོ་བྱེད་མཁན་གྱི་རོགས་པ་ཅིག་གནང་རོགས་བྱས་ཟེར་ཅིག་དེ་འདྲའི་སྐད་ཆ་བྱུང་ཤག་ང་རང་ངོས་ནས་ཅིག་དུས་རྒྱུན་དུ་ནས་ད་ཅིག་བཅོམ་ལྡན་འདས་ཀྱི་སྐུ་དངོས་སུ་ཞབས་བཅགས་པའི་གི་གནས་མཆོག་འདི་ཚོ་ལ་ཡ་ཅིག་མཆོད་འབུལ་འདྲ་པོ་ཅིག་དེ་འདྲ་ཅིག་ཞུ་ཐུབ་ན་བསམ་པ་ཅིག་ངས་སྔོན་མ་ནས་ང་སེམས་དྲན་བསྡད་ཀྱི་ཡོད། འདི་དྲན་དང་དྲན་པ་དང་ཁོ་རང་གིས་འདུག་སེ་བྱས་ནས་ནི་ཡ་བཀའ་མོལ་ཞུ་བ་དང་ཨ་ནི་ལོ་གཅིག་མ་ཟིན་ཅིག་གི་རིང་འདི་ལ་ཡ་འདི་ཨ་ནི་དེ་འདྲའི་གི་ད་ཅིག་ཁང་པ་རྙིང་པ་དེ་འདྲའི་གནའ་བོའི་བཟོ་སྟངས་ཀྱི་ཐོག་ལ་ཉམས་གསོ་བྱེད་མཁས་པ་དེ་འདྲས་ཨ་ནི་ངས་ཞུ་གཏུག་བྱས་འབྲེལ་བ་བྱས་བྱས་ནས་ཀལ་ཀ་ཏ་ནས་ཨ་ནི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀ་བྱེད་མཁན་དེ་འདྲས་ཅིག་ཡང་ཐོབ་སོང་། བྱས་ད་འདི་ཚོ་ཡོངས་རྫོགས་ཕྱི་ནང་ལེགས་པར་ད་ཉམས་གསོ་ཆ་ཚང་གྲུབ་བྱས་པས་ཨ་ནི་དེ་རིང་ད་བཀྲ་ཤིས་ཉིན་མོ་འདི་ལ་ཡ་ཨ་ནི་ཅིག་སྐྱབས་རྗེ་གཏེར་ཆེན་རིན་པོ་ཆེ་མཆོག་ཨ་ནི་གདན་འདྲེན་ཞུས་བྱས་ཨ་ནི་ང་ཚོ་དེ་ཉམས་གསོ་ལེགས་པར་གྲུབ་པའི་མཛད་སྒོ་ཙམ་ཅིག་མ་ཡིན་པའི་ཐོག་ནས་དེ་ལ་ཡ་ཨ་ནི་ནང་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཨ་ནི་རིང་བསྲེལ། ད་སྟག་ཤ་ཤི་ལ་བརྒྱུད་ནས་ཐོབ་པའི་གི་རིང་བསྲེལ་དེ་ནི་འཁྲུལ་མེད་དེ་བཞུགས་ཡོད་རེད། འདི་ཡང་ད་ང་ཚོ་ལ་དམིགས་བསལ་གྱི་མཇལ་ཁ་ཐོབ་པ་བྱས། དེ་ལ་ཡ་ད་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ནས་ཡང་ཁྲུས་གསོལ་རབ་གནས་ཅིག་ཡང་གནང་གྲུབ་པ་བྱས། དེ་འདྲ་བྱས་ན་ནི་མཛད་སྒོ་བསྐྱང་དགོས་ཡ་རྩ་བ་ཅིག་དེ་ཆགས་པ་རེད། ཨ་ནི་འདི་ངའི་དགེ་རྩ་ཚོགས་པ་ཐུབ་བསྟན་སྨིན་གྲོལ་གླིང་རྙིང་མ་དགེ་རྩ་ཚོགས་པ་ཟེར་ཡ་ཅིག་ཨོ་རི་ས་གཞིས་ཆགས་བཙུགས་བསྡད་ཡོད་རེད་པ། འོ་དེའི་ཚོགས་པའི་བརྒྱུད་ནས་ནི་ང་ཚོ་རྒྱུན་ལས་དེ་ཚོ་དེ་བཙུགས་བྱས་ནས་ཨ་ནི་ལས་ཀ་མཐའ་དག་ཁོ་ཚོས་གྲུབ་བྱས་ནས་ད་ལྟ་རྩིས་གཙང་རྩིས་ད་ད་ལྟ་ཡོང་རྒྱུ་བཞིན་པ་རེད། ཡིན་ན་ཡང་འབུམ་100ལྷག་ཙམ་ཅིག་ཕྱིན་སོང་ཞུ་ཡ་དེ་ཡིན། དབུ་འབྱེད་རབ་གནས་དེ་བཞིན་ཁེ་ཉིན་བོད་ཚེས་10དུས་བཟང་ཉིན་རི་ལའི་གདུང་འཛིན་བཞི་པ་སྐྱབས་རྗེ་གཏེར་ཆེན་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་མཆོག་གིས་གནང་ཡོད་པ་དང་། དབུ་འབྱེད་རབ་གནས་ཀྱི་མཛད་སྒོའི་ཐོག་སྐྱབས་རྗེ་གདུང་སྲས་འཇིགས་མེད་རིན་པོ་ཆེ་མཆོག་དང་སྐྱབས་རྗེ་གདུང་སྲས་དགའ་རབ་རིན་པོ་ཆེ་མཆོག་མཁའ་འགྲོ་ས་སྐྱོང་དབང་མོ་མཆོག་གཞན་ཡང་བོད་མིས་གཙོས་པའི་ཧི་མ་ལ་ཡའི་ས་གནས་དང་ཕྱིའི་རྒྱལ་ཁབ་ཁག་ནས་ཕེབས་པའི་དད་ལྡན་མང་ཚོགས་མང་དག་ཞིག་ལྷན་ཞུགས་གནང་འདུག། མ་ མ་ཟད་སཱར་ནཱཐ་དུ་ཡོད་པའི་དྲི་གཙང་ཁང་མཆོད་རྟེན་ཆེན་མོ་ཉམས་གསོ་ལེགས་གྲུབ་བྱུང་བའི་དྲན་རྟེན་གྱི་སླད་དུ། དེའི་ཉེ་འཁྲིས་སུ་ཆོས་རྒྱལ་མྱ་ངན་མེད་ཀྱི་འདྲ་སྐུ་ཞིག་ཀྱང་གསར་བཞེངས་ལེགས་པར་གྲུབ་སྟེ་དབུ་འབྱེད་རབ་གནས་གནང་འདུག། གཞན་དག་འདི་དང་མཉམ་དུ་ནི་ངས་དེ་དྲན་རྟེན་ཅིག་ཕུལ་ཡ་བྱས་པ་ཡིན། གཅིག་གི་ལས་གཞི་འདི་འདྲ་ཅིག་ཕུལ་གྲུབ་པ་འདི་ལ་ཡ་དྲན་རྟེན་གྱི་ཆེད་དུ་ད་ང་ཚོ་ཐེག་པ་ཡོངས་རྫོགས་ཀྱི་ད་ཐུན་མོང་གི་ངོས་འཛིན་གནང་བསྡད་ཡ་དེ་རྒྱལ་པོ་ཨ་ཤོ་ཀ་ཆོས་མྱ་ངན་མེད་འཛམ་གླིང་ཡོངས་གྲགས་ཀྱི་ཆོས་རྒྱལ་ཆགས་བསྡད་རེད། མ་ཚད་པའི་གི་ད་ཅིག་ང་ཚོ་ནང་པ་ཟེར་ཡ་འདི་ཕྱི་ལོགས་ལ་དར་ཁྱབ་ཡོང་ཡ་དེ་གཙོ་བོ་དེ་ཁོང་བཀའ་དྲིན་བརྟེན་བྱུང་བ་རེད་བ། ཁོང་གིས་ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་འདྲ་སྐུ་ཅིག་ཕུལ་ཡ་བྱས་བྱས་ནས་ཨ་ནི་འདྲ་སྐུ་འདི་མར་ཨོ་རི་ས་ནང་ཅིག་ང་ཚོ་གནའ་བོའི་རྡོ་བཟོ་མཁས་པ་ཁོ་རང་ད་ང་ཚོ་རྟགས་མ་ཐོབ་ཚར་མཁན་དེ་འདྲས་རྒྱ་གར་གྱི་འོ་དེ་འདྲས་ཀྱི་ཨ་ནི་རྡོ་བཟོ་མཁས་པ་ཁོང་གིས་བཟོ་བཅོས་གནང་བྱས་ནས་རྡོ་དཀར་པོ་ལ་ཡ་བཟོས་པ་རེད། བཟོས་ནས་ཨ་ནི་ད་ཆོས་རྒྱལ་མྱ་ངན་མེད་འདྲ་སྐུ་བྱས་ཕྱག་ལ་ཡ་ད་ཁོ་རང་གི་ཐུན་མོང་མ་ཡིན་པ་གི་ད་སེང་གེ་ཁ་བཞི་བྱེད་མཁན་དང་ཨ་ནི་ཆོས་འཁོར་ཡོད་བསྡད་པ་ད་ང་ཚོ་རྒྱ་གར་རྒྱལ་ཡོངས་རྒྱལ་ཁབ་ཀྱི་རྒྱལ་དར་ནང་ལ་ཡོད་བསྡད་པ་དེ་རེད་པ། དེའི་ཕྱག་ལ་བསྣམས་པ་བྱས་ཨ་ནི་དེ་འདྲས་བྱས་ནས་རྡོ་བཟོ་ཅིག་དེ་བརྐོས་བྱས་ནས་དྲན་རྟེན་འདུག་སེ་ཕུལ་བའི་འོག་ལ་ཡ་རྡོ་བྱང་དང་བཅས་བྱས་འདུག་སེ་ཕུལ་བ་ཡིན། ད་ང་ད་ངས་འདི་འདྲས་ཅིག་འབད་བརྩོན་བྱས་ནས་འདི་ལ་ཡ་ད་ཆོས་ཆེན་པོ་དེ་འདྲས་བྱེད་དགོས་རྒྱུ་མཚན་ཅིག་ཡོད་རེད་པ་ལ། ཅིག་རྩ་བ་ཅིག་ག་ཟེར་ད་ང་བླ་མ་ཅིག་ཡིན་པའི་ཆ་ནས་ཆུང་དུས་ནས་ད་ང་ལ་ཡ་ད་དཀོར་གྱི་འབྲེལ་བ་མང་པོ་ཆགས་བསྡད་ཡོད་རེད། ད་ཅིག་ང་རང་སོ་སོ་ལ་ཚོང་དང་འདི་འདྲས་ད་སོ་སོ་གང་ཡང་ཡོད་མ་རེད་པ། ད་ཚང་མ་མིས་ཕུལ་བསྡད་རྒྱུ་ཤ་སྟག་རེད། བྱས་ཙང་ད་ཡུན་རིང་པོ་ཅིག་དཀོར་ལ་ཡ་ད་འབག་ཕྱིན་པ་རེད་པ། དེ་འདྲས་ཡིན་ན་ནི་དཀོར་གྱི་སྒྲིབ་པ་ཡ་ཏན་ཏན་ཡོད་སྲིད་པ་རེད། ང་རང་ལ་ཡ་ཡོད་པ་རེད་ལ་ཡ་ད་ང་ལ་ཡ་བརྟེན་ནས་ཡང་ཅིག་ངས་རོགས་པ་བྱས་བཞག་པ་ཡུལ་མང་པོ་ཅིག་ལ་ཡ་ད་དཀོར་འདི་གི་འབྲེལ་བ་ཆགས་བསྡད་ཡོད་རེད་པ། བྱས་ཙང་འདི་ཚོ་ང་ཚོ་མང་པོ་ཅིག་ཐོག་ནས་ད་དཀོར་སྒྲིབ་ཟེར་ཡ་དེ་དཔེ་སྒྲིབ་པ་ནང་ནས་ད་སྒྲིབ་པ་ཆེ་ཡ་ཅིག་ཆགས་བསྡད་ཡོད་རེད། ཅིག་ང་ཚོ་ཐམས་ཅད་ཅིག་སྦྱིན་བདག་དང་གཙོ་བོར་གྱུར་པའི་གི་ཞིག་ཚང་མ་ཨ་ནི་ཅིག་དཀོར་སྒྲིབ་སྦྱང་བྱས་ཨ་ནི་ཉམས་དང་རྟོགས་པ་གི་ཡོན་ཏན་འདི་ཚོ་ཡ་ཅིག་གོང་དུ་གོང་འཕེལ་ཡོང་ཡ་གི་ཆེད་དུ་ཨ་ནི་ཚོགས་བསགས་སྒྲིབ་སྦྱང་གཅིག་ལ་དམིགས་བྱས་རྩ་བ་གཅིག་དེ་ཡིན། ངས་འཆར་གཞི་དང་འདི་གི་ལས་འགན་བྱེད་དགོས་ཡ་རྩ་བ་གཅིག་ཨ་ནི་གཉིས་པ་འདི་ད་འཛམ་གླིང་ནང་ལ་ཡ་ད་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཡ་དང་དེ་གི་ནི་བསྟན་འཛིན་གྱི་སྐྱེས་བུ་གཙོ་བོ་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་ནི་རིས་མེད་ཀྱི་སྐྱེས་ཆེན་དམ་པ་དང་ནི་ལྷག་པར་དུ་ང་རང་གི་ད་ཅིག་རྩ་བའི་བླ་མ་མེ་ཏོག་གང་ལ་བབས་པའི་ལྷ་སྐལ་སྐྱབས་རྗེ་གཏེར་ཆེན་རིན་པོ་ཆེ་གི་ནི་སྐུ་ཚེ་ཡུན་དུ་བརྟན་ཡ་གི་ཆེད་དུ་གཅིག་བྱས། ཨ་ནི་གསུམ་པ་འདི་ད་བདག་ཉིད་ཆེན་པོ་དྷརྨ་པཱ་ལ་ཟེར་ཡ་འདི་ཁོང་གི་མཛད་པ་དང་འཕྲིན་ལས་འདི་དངོས་གནས་བསམ་གྱིས་མི་ཁྱབ་པ་རེད། འདི་ང་ཚོའི་དྲན་ཡུལ་ནས་ག་ལེ་ག་ལེ་བརླག་འགྲོ་གི་འདུག་བྱས་ཙང་འདི་ཚོ་ཨ་ནི་ནང་པ་ཡོངས་རྫོགས་ཀྱིས་ཅིག་འདི་དྲན་ཐུབ་པ་ཅིག་ཁོང་བཀའ་དྲིན་ལ་བརྟེན་ནས་ང་ཚོ་ནང་པའི་གནས་ཆ་ཚང་ལ་འགྲོ་ཆོག་ཆོག་ངོས་འཛིན་བྱེད་ཆོག་ཆོག་ཆགས་བསྡད་པ་འདི་ཁོང་གིས་དངོས་གནས་དྲང་གནས་དཀའ་ངལ་འོ་བརྒྱལ་ཞེ་པོ་ཅིག་ཚད་མེད་བསྐྱོན་པའི་བཀའ་དྲིན་བརྟེན་ནས་བྱུང་བ་རེད། འདི་མ་བརྗེད་པའི་གི་ལམ་གཅིག་བཞི་པ་ནི་ད་དེ་རིང་ཁ་སང་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་དཔེ་འཁྲུག་ཆ་ཟིང་པོ་ཨ་ནི་དམག་འཁྲུག་དང་དེ་འདྲའི་གི་རྐྱེན་ངན་སྡུག་ཅག་ཞེ་པོ་ཆགས་པའི་དུས་ཚོད་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་འདིའི་དགེ་བ་འདི་ལ་བརྟེན་བྱས་ནས་ཨ་ནི་ཅིག་འཛམ་གླིང་ནང་ལ་ཡ་ད་སེམས་ཅན་གྱི་ཅིག་ཁམས་ལ་ཡ་ད་ཞི་བདེ་དང་ཅིག་བདེ་སྐྱིད་ཅིག་འཕེལ་ཐུབ་ན་བསམ་པ་ཅིག་ད་གང་ལྟར་དོན་དག་འདི་ལ་བརྟེན་བྱས་ནས་ཨ་ནི་ངས་ད་ལན་ད་འབད་བརྩོན་ཆེན་པོ་བྱེད་དགོས་དེ་ཡིན། འདི་དང་ཞོར་ལ་ང་ཚོ་སྦྱིན་བདག་ཁག་བྱས་སློབ་མ་ཚོ་བྱས་ད་ལན་ང་ཚོ་འདི་མི་ཕལ་ཆེར་མི་གྲངས་600་700་ཅིག་ཧི་མ་ལ་ཡའི་རྒྱལ་རྒྱུད་ཡོངས་རྫོགས་བྱས་ནས་ཕྱི་རྒྱལ་དང་བཅས་པ་ཚང་མ་འདིར་འཛོམས་ཡོད། བྱས་དུས་ཨ་ནི་འདི་ཚོ་གང་ག་ལོ་ལ་ཡ་ཅིག་དངོས་གནས་སྙིང་ཐག་པ་ནས་ད་ངས་དེ་རིང་འདིར་འཛོམས་པ་ཅིག་དཔེ་དགའ་ཚོར་ཆེན་པོ་བྱུང་ཟེར་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ལྷག་པར་དུ་ད་ལན་ངས་ང་ཚོ་སྐུ་མགྲོན་གྱི་ནང་ནས་ཡང་འབྲུག་ནས་མར་སྐྱབས་རྗེ་གདུང་སྲས་དགའ་རབ་རིན་པོ་ཆེ་ཡང་འདུག་ཟེར་ནས་ཆེད་མངགས་དུ་ཕེབས་པ་གནང་བ་རེད། བྱས་དུས་ཨ་ནི་མཛད་སྒོ་གང་ག་ལོ་ད་གིན་ཞོགས་ཀའི་མཛད་སྒོ་ཆ་ཚང་ཡག་པོ་གྲུབ་སོང་། ཁྲུས་གསོལ་རབ་གནས་བྱས་ཨ་ནི་ཉིན་གུང་རྒྱབ་ནས་ཡང་ད་འདི་གུ་རུའི་ཚོགས་འཁོར་ཅིག་ཡང་འདུག་ཕུལ་ཡ་བྱེད་ཀྱི་ཡོད།